པ་རིན་ཆེན་མཆོག་ནས་དཔེ་མི་སྲིད་ཀྱི་གསལ་ཞིང་གསལ་པོ་གསུངས་གནང་སོང་། ཨ་ནི་ད་བདག་གིས་དེ་ཡང་དེ་བཞིན་ནོ་ཟེར་ན་དེ་ག་རང་ཞུ་ཡ་ཡིན། དེའི་ཐོག་ལ་ད་བསྐྱར་ཟློས་བྱེད་ཀྱི་མེད། འདི་ནས་ད་ང་རང་གི་མྱོང་ཚོར་འདི་སོགས་རིས་མེད་དང་འབྲེལ་ནས་མྱོང་ཚོར་གཅིག་ཨ་ནི་སངས་རྒྱས་ཀྱི་བསྟན་པའི་ཐུགས་འགན་བཞེས་ཕྱོགས་དང་བསྟུན་ནས་མྱོང་ཚོར་གཅིག་བཅས་འོ་ད་འདུག་ཞུ་ཡ་གི་འཆར་གཞི་འདྲ་ཡིན། ད་རིས་མེད་ཀྱི་ཐོག་ནས་བསམ་བློ་བཏང་ན་ཨ་ནི་ད་དངོས་གནས་དྲང་གནས་ད་ལྟ་མ་རེད། སྤྱིར་བཏང་ད་དཀའ་ངལ་ཕར་ཚུར་བྱུང་ཡོད་རེད་དེ། རིས་མེད་བྱེད་མཁན་གྱི་གང་ཟག་ཡང་གནའ་སྔ་ནས་བྱུང་བཞག་པ་ཅིག་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ལ་བསམ་བློ་བཏང་ན་ཡང་། མཁས་གྲུབ་རྗེ་གི་གསུང་ནང་ལོགས་ལ་རྫོགས་པ་ཆེན་པོ་ལ་གཟིགས་སྟངས་དེ་ཚོ་དཔེ་ཡག་པོ་གསུངས་ཡོང་གི་འདུག་བ། རྫོགས་པ་ཆེན་པོ་ཟེར་དེ་རྫོགས་རིམ་མཐར་ཐུག་པ་ཡིན་སྟངས། སྔ་མ་སེ་ར་བྱེས་ལ་བྱང་ས་གི་བཀའ་ཁྲིད་གསུངས་ཏེ་གོང་ས་མཆོག་གིས་ད་ལྟ་གསུང་ཐོར་བུ་ནང་ལོགས་ལ་མང་ཚོགས་ལ་འདོན་ནས་འདུག་སེ་གནང་ཡོད་རེད། ད་དེ་ཚོ་ཐོག་ལ་གང་ལྟར་ཀྱང་ད་རྫོགས་ཆེན་དང་ཐོག་ནས་མཁས་གྲུབ་རྗེ་གི་གསུང་ན་ཡང་ད་ཏིས་ཏིས་ནི་ཡོང་གི་ཡོད་རེད། གསུང་ཐོར་བུ་གི་ཟེར་བའི། དེ་ག་ནང་བཞིན་བྱས་ནས་ད་གོང་ས་ལྔ་པ་ཆེན་པོ་དང་། ད་གོང་ས་ལྔ་པ་ཆེན་པོ་ད་བཤད་མ་དགོས་རེད་བ། ད་རུང་རྙིང་མ་ནང་ལོགས་ཡིན་ན་གཏེར་སྟོན་ཆེན་པོ་ཅིག་གི་གྲས་ལ་ངོས་འཛིན་ཞུ་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་ང་ཚོ་ཕ་བོང་ཁ་པ་དཔལ་འབྱོར་ལྷུན་གྲུབ། ད་དཔེ་མི་སྲིད་ཀྱི་གསང་བ་སྙིང་པོ་སྒྱུ་འཕྲུལ་གྱི་བརྒྱུད་པ་ལ་ཡོད་བསྡད་མཁན་བླ་མ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་ཅིག་ངོས་འཛིན་ཞུ་གི་ཡོད་རེད། རྙིང་མ་པ་གི་ཚོས་ད་ལྟ་ས་གཞི་གསང་བ་སྙིང་པོ་ཚོ་ད་རྒྱུད་གསང་བ་སྙིང་པོ་ཚོ་རྙིང་མ་ལ་དཔེ་གལ་ཆེན་པོ་རེད་བ། འདི་ཚོ་གི་བརྒྱུད་པ་ལ་ཁོ་རང་ཡོད་བསྡད་པ་རེད། ད་འདི་ཚོ་གང་ལྟར་ཀྱང་ད་དེ་དང་དེ་ལ་སོགས་པ་ཨ་ནི་འདི་ཕྱིས་སུ་ཡིན་པ་བྱས་ན་ཡང་ད་ང་རང་ཚོ་གི་མི་རབས་དང་ཐག་ཉེ་ཤོས་ལ་བསམ་བློ་བཏང་ན་ཡང་ཨ་ནི་ད་རྒྱལ་དབང་སྐུ་ཕྲེང་13པའི་སྐབས་སུ་གཏེར་ཆེན་ལས་རབ་གླིང་པ་ལ་སོགས་པ་ཁོང་རྣམ་པ་ད་ག་དུས་ཡིན་ནའི་གོང་ས་མཆོག་གི་གསུང་དང་གསུང་བཞིན་པ། ད་ལྟ་ད་ང་ཚོ་གོང་ས་མཆོག་ཁོང་རང་གི་སྐུ་མདུན་ལ་བསམ་བློ་བཏང་ན་ཡང་རྙིང་མའི་ཕྱོགས་ནས་སྐྱབས་རྗེ་འདི་གུ་མཁྱེན་བརྩེ་རིན་པོ་ཆེ་བཅས་དེ་ག་ནང་བཞིན་བྱས་ནས་ཁྲི་ཆེན་རིན་པོ་ཆེ་ཨ་ནི་བོད་ནས་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ད་ཁོང་རྣམ་པ་དང་ཧ་ལས་ཀྱི་ཕ་གི་ཅིག་ཕན་ཚུན་བླ་སློབ་ཀྱི་རྣམ་པ། ཧ་ལས་ད་ང་ཚོ་ད་བཤད་མ་དགོས་པ་ཚང་མས་མཁྱེན་དང་མཁྱེན་བཞིན་པ་འོ་ད་དེ་འདྲ་ཞིག་དེ་དེ་ཚོ་ཚང་མ་ད་ང་ཚོ་རིས་མེད་དང་འབྲེལ་བ་ཡོད་སྡོད་མཁན་ཞིག་ད་གང་ལྟར་ཀྱང་ད་ང་ཚོ་རིས་མེད་དེ་ད་སྤྱིར་བཏང་མི་མཐུན་པ་ནི་ད་ང་ཚོ་བོད་ཀྱི་སྐད་ཆ་རེད་མི་འདུག་རྒྱ་གར་ཁོ་རང་ནས་ནི་འདུག་བ་ལ། ད་འདུག་སེ་བྱས་འོང་དུས་ད་དཔེར་ན་རྒྱ་གར་ཁོ་རང་ལ་བསམ་བློ་བཏང་ན་ཡང་ད་ཁ་སང་ང་ཚོ་བགྲོ་གླེང་སྐབས་སུ་བཀའ་མོལ་བྱུང་བ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་ནས་མར་དགོངས་པ་ཞིག་བཞེས་འོང་དུས། ད་མིའི་བསྟན་བཅོས་ལ་མགོན་པོ་ཀླུ་སྒྲུབ་བྱས། ལྷ་ཡི་བསྟན་བཅོས་ལ་འཇམ་པའི་དབྱངས་བྱས། མིའི་བསྟན་བཅོས་ལ་འཕགས་པ་ཐོགས་མེད་བྱས། ལྷ་ཡི་བསྟན་བཅོས་ལ་བྱམས་པ་མགོན་པོ་བྱས། འཇམ་ཐོགས་དང་ཀླུ་ཐོགས་གཉིས་ཀྱི་དེ་ལས་གཞི་དེ་མི་འདྲ་བ་ཡོང་བསྡད་ཀྱི་འདུག་དེང་སང་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་ཞིབ་འཇུག་པ་ཁག་ཅིག་གིས་ག་རེ་གསུང་གི་རེད་གསུངས་ཏེ། པོ་རོ་ཇེཀ་མི་འདྲ་བ་ཁག་གཉིས་ཟེར་དང་ལས་གཞི་ཆེན་པོ་གཉིས་ཟེར་གསུང་ཡོང་གི་འདུག་འཇམ་ཐོགས་ཀྱི་ལས་གཞི་དང་ཀླུ་ཐོགས། འཇམ་ལུགས་ཀྱི་ལས་གཞི་ཟེར་དང་ཨའུ་འཇམ་མ་འཇམ་བྱས་ནས་འཇམ་ལུགས་ཀྱི་ལས་གཞི་དང་བའི་ཏ་ཇ་མ་ས་འཇམ་ཟེར་འཇམ་ཐོགས་ཀྱི་ལས་གཞི་ཟེར། ད་ཁོང་གཉིས་དེ་དངོས་གནས་གཅིག་གཅིག་གིས་གཅིག་ཁས་མ་ལེན་པའི་རྣམ་པ་ཡོད་རེད། དུས་རབས་གཉིས་པ་ནས་མར་བསམ་བཏང་ན་ཕ་གི་ཧ་ལམ་དུས་རབས་བདུན་པ་བརྒྱད་པ་ཧ་ལམ་དགུ་པ་བར་དུ་ར་ཡོད་པའི་བཟོ་འདྲ། ད་འདིའི་རྗེས་ལ་སླེབས་འོང་དུས་གཞི་ནས་དེ་ནས་ཨ་བྷ་ཡ་ཀ་ར་ཟེར་འདྲ་པོ་དང་རཏྣ་ཀ་རི་ཤཱནྟི་ཟེར་འདྲ་པོ་དང་ད་ཁོ་ཚོ་གིས་ད་ཁོང་གཉིས་དེ་ཚུར་མཉམ་དུ་སྦྱར་ནས་བསམ་བློ་བཏང་བསྡད་མཁན་ཅིག་ད་དེ་འདྲ་ཅིག་ཡོང་དུས་བསམ་པ་ལ་ད་ཚང་མ་ལ་དེ་འདྲ་འདྲ་པོ་ཆགས་འགྲོ་གི་འདུག་ད་གང་ལྟར་ཀྱང་ད་རྙིང་མ་ཡིན་ནང་ལོགས་ལ་བསམ་བློ་བཏང་ན་ཡང་མདོ་དགེ་ལུགས་ཡིན་མཁན་སྔགས་རྙིང་མ་ཡིན་མཁན་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། ད་འདི་གི་ཅིག་གང་སྐད་ཅིག་གནོད་པ་མི་འདུག་དཔེར་ན་ད་ལྟ་ང་རང་ཚོ་དང་ཐག་ཉེ་ཤོས་ཀྱི་ངས་སྐད་ཆ་ཞིག་ཞུས་པ་ཡོང་བཏང་ན། ད་མཁན་པོ་ངག་དགའ། མཁན་པོ་ངག་དགའ་ཟེར་མཁན་པོ་ངག་ཆུང་ཟེར་ནས་ད་ཅིག་བླ་མ་བྱས་ཡོད་རེད། ད་ཁོང་ད་ལྟ་ཞིང་གཤེགས་ནས་ལོ་བརྒྱ་ཕྲག་ཅིག་ཟིན་ལ་མ་ཟིན་ཕལ་ཆེར་ཡིན་གྱི་རེད། ཁོང་གི་རང་རྣམ་ཅིག་ཡོད་རེད། ཁོང་གི་རང་རྣམ་འདི་ཚོ་ནང་ལོགས་ཡང་ཨ་ནི་ད་རྗེ་བདག་ཉིད་ཆེན་པོ་ལ་སོགས་པ་ཞལ་གཟིགས་བྱུང་བ་མ་ཟད། མཁས་གྲུབ་རིན་པོ་ཆེ་ཞལ་གཟིགས་བྱུང་ནས། མཁས་གྲུབ་རིན་པོ་ཆེ་ཞལ་གཟིགས་བྱུང་བ་ཙམ་དུ་མ་ཟད་པར་ཁོ་རང་གི་དག་སྣང་ལ་མཁས་གྲུབ་རིན་པོ་ཆེ་གིས་གཏོང་ཐེངས་སྐལ་བཟང་མིག་འབྱེད་གསན་བསམ་མཛད། དེ་ག་རང་བྱས་ནས་གཏོང་ཐེངས་སྐལ་བཟང་མིག་འབྱེད་ཀྱི་སྤྱི་དོན་ཅིག་བརྩམས་གནང་ཡོད་རེད། འདི་ད་ལྟ་ཡོད་རེད། དེ་ག་རང་ཕ་དགེ་འདུན་པ་གི་ཡིག་ཆ་ཇི་མ་ཇི་བཞིན་རེད། ད་དབུ་མ་གི་ནང་ནས་དབུ་མ་ཐལ་རང་གི་ཞལ་བསམ་ཇི་མ་ཇི་བཞིན། ད་སྔགས་ལ་ཤོང་དེ་ད་དཔེ་མི་སྲིད་ཀྱི་རྫོགས་པ་ཆེན་པོ་འདིའི་ནང་གི་མན་ངག་སྙིང་ཐིག་པ་རང་ར་ཆགས་དགོས་ཡོད་རེད་ད། ཀློང་ཆེན་གྱི་གཞུང་ཇི་མ་ཇི་བཞིན་གསུངས་བསྡད་མཁན་འདྲ་པོ་ཅིག་ད་དེ་འདྲ་འདྲ་པོ་རྙིང་མ་ནང་ལ་དཔེ་མང་པོ་རེད། བྱས་ཙང་ད་འདི་ཚོ་གིས་ག་རེ་མཚོན་གྱི་འདུག་ཟེར་འོང་དུས། གལ་སྲིད་དངོས་གནས་ཆོས་བརྒྱུད་གཅིག་གིས་གཅིག་ལ་ཕར་གཅིག་ཉམས་ལེན་བྱེད་ཡ་ལ་སོགས་པ་དང་འཆད་ཉན་བྱེད་ཡ་ལ་དཀའ་ངལ་ཡོད་ན་ད་དེ་འགྲིག་གི་མ་རེད་བ། རྫོགས་ཆེན་ཡ་ཡིན་དེ་མཁན་འདི་ཕ་གི་ཡ་ཡིན་དེ་མཁན་མི་འགྲིག་པ་ཞིག་སླེབས་ཀྱི་རེད་བ། ཡིན་ན་ཡང་མི་འགྲིག་པ་བསམ་དོ་ད་ལྟ་མི་འགྲིག་ཡ་ཨ་ལས་ཕར་བཞག་ད་ཧ་ལས་ཀྱི་ད་དུང་ད་གནད་འགག་ཆེན་པོ་གཅིག་དང་ཁོ་རང་ཡིན་ནའི་མཛད་པ་འཕྲིན་ལས་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་རྙིང་མ་ནང་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་དེང་སང་བླ་མ་ཕལ་ཆེ་བ་མན་ངག་ཁྲིད་ཚང་མ་ཁོང་གིས་ད་རྒྱུན་འཛིན་འདྲ་པོ་ཆགས་སྡོད་ཀྱི་ཡོད་རེད། ད་དེ་དང་དེ་ལ་སོགས་པ་རྙིང་མའི་ནང་ཁུལ་ལ་དཔེ་མང་པོ་ཡོད་རེད། ད་མདོར་བསྡུ་ན་འདི་ཚོ་གི་བསམ་བློ་དེ་ཕར་ཅིག་བཏང་འོང་དུས་ད་ལྟ་སློབ་དཔོན་རིན་པོ་ཆེ་གིས་གསུངས་ཀྱི་ཡོད་རེད། ད་འདི་བཀའ་མ་མ་རེད། གཏེར་ཆོས་རེད། ད་ལྟ་ཉང་རལ་ཉི་མ་འོད་ཟེར་ཟེར་དུས་རབས་12པ་ལ་ཕེབས་བསྡད་མཁན་གྱི་བླ་མ་ཅིག་རེད། ང་རང་ཚོ་བོད་ཀྱི་བླ་མ་ཅིག་རེད། ད་དཔེ་རྙིང་པ་རེད་བ། དུས་རབས་12པ་བྱས་ན། ཁོང་གི་གསུང་གཅིག་ན་ཡོད་རེད། ཐེག་པ་ཐམས་ཅད་རང་ས་རང་ས་ན་བདེན་གསུངས་རེད། ཐོས་བསམ་ཕྱོགས་མེད་དུ་བྱས་ན་ཆོས་ལ་ཕྱོགས་རིས་ཆུང་བ་ཆོས་ཉིད་ཡིན་གསུངས་རེད་ཁོང་གིས། ད་དཔེ་གསལ་པོ་འདུག་བ། ཐེག་པ་ཐམས་ཅད་བྱེ་བྲག་སྨྲ་བ་བྱེ་བྲག་སྨྲ་བ་གི་གྲུབ་མཐའ་ན་ཏག་ཏག་བསྡད་བསྡད་རེད། ཁོ་དེ་ལ་རྐྱེན་བྱེད་དགོས་ཅེས་ཡོང་མ་རེད་བ་ཡ། ཐེག་པ་ཐམས་ཅད་རང་ས་རང་ས་ན་བདེན་བྱས། ཐོས་བསམ་ཕྱོགས་མེད་དུ་བྱས་ན། ག་རེ་ཆོས་ལ་ཕྱོགས་རིས་ཆུང་བ་ཆོས་ཉིད་ཡིན་ཟེར་ད། བྱས་ཙང་ད་དེ་དང་དེ་ལ་སོགས་པ་དེ་འདྲ་རེད་ཤག་ད་མདོར་འོང་དེ་ད་འདི་གི་ཐོག་ནས་དངོས་གནས་དྲང་ནས་གོང་ས་མཆོག་ནས་ཡང་རིས་མེད་ཀྱི་ཐོག་ལ་ཐུགས་འགན་བཞེས་པ་ང་རང་ཚོ་ཚང་མས་ཀྱི་མཁྱེན་དང་མཁྱེན་བཞིན་པ་དེ་འདྲ་ཞིག་རེད། ཁོང་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་རྗེས་འཇུག་རྣམས་ཀྱིས་ཀྱང་དེ་དང་དེ་བཞིན་དུ་བྱས་ནས་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནང་ལོགས་ལ་ཡོད་རེད་བ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། མཐར་གྱིས་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན་རེད་དོ། རྗེ་བཙུན་བླ་མས་ཉམས་ལེན་ག་འདྲ་བྱས་པ་ནང་བཞིན་བྱས་ནས་རྗེས་འཇུག་ང་རང་ཚོ་གིས་འདི་ལམ་ཁ་ལ་ལྷུང་འོང་དུས་ད་དངོས་གནས་དྲང་ནས་བླ་མ་དགྱེས་པའི་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྲོ་བསྡད་མཁན། འོ་ད་འདི་གི་ཐོག་ནས་ད་ཧ་ལས་ཡག་གི་ད་དེ་འདྲ་ཞིག་རེད་ཤག་ཟེར། ད་གཅིག་འདི་ངས་བསྟན་པའི་ཐུགས་འགན་བཞེས་ཕྱོགས་དང་བསྟུན་ནས་ཨ་ནི་ཅིག་མྱོང་ཚོར་ཅིག་ཞུ་ཡ་ཡིན། ད་འདི་ག་རེ་རེད་ཟེར་འོང་དུས་ད་ག་རེ་ཤེས་ན་ཡང་མ་ཤེས་ན་ཡང་། ད་ང་ཚོ་གཞན་པ་དེ་ཚོ་གི་མིག་ལྟ་ས། མིག་ཡ་གཅིག་དེ་ག་དུས་ཡིན་ནའི་ལྟ་བསྡད་དགོས་ས། ཨམ་ཅོག་ཡ་གཅིག་དེ་ག་དུས་ཡིན་ནའི་ཉན་བསྡད་དགོས་ས་དེ་གྲྭ་ས་སེ་འབྲས་དགའ་གསུམ་ཆགས་ཀྱི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ་རེད། བསྟན་པ་ལ་ཐུག་བསྡད་རེད་ད། ང་ཚོ་མི་སྒེར་གཅིག་གི་སྐད་ཆ་གཅིག་གཅིག་གཉིས་ལ་ཐུག་གི་ཡོད་མ་རེད། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ལ་ཐུག་བསྡད་དགོས་རེད། བྱས་ཙང་ད་འདི་ལ་སྤུས་དག་པོ་ཅན་མི་འདུག་ཞུ་གི་ཡོད་མ་རེད་ད། ད་ལྟ་ཡོད་རེད་བ། འདི་ཡོད་པ་ནང་བཞིན་བྱས་ནས་ད་དུང་སྤུས་དག་པོ་བྱས་ནས་རེད་སོང་ན་རང་བཞིན་གྱིས་འགུག་གི་ཐེབས་ཀྱི་ཡོད་རེད་ད་གཞན་པ་ལ། རང་བཞིན་གྱིས། ག་རེ་སོང་དེ་ཁོ་ད་ག་རེ་མ་ཟད་ཁ་ནས་ཅི་བཤད་ན་ཡང་མ་བཤད་ན་ཡང་རྒྱབ་ལོགས་ནས་ངས་ད་གིན་ཞུ་བ་ནང་བཞིན་རེད། ཨམ་ཅོག་ཡ་གཅིག་ཉན་བསྡད་དགོས་རེད། མིག་ཡ་གཅིག་ལྟ་བསྡད་དགོས་རེད། དཔེ་མི་སྲིད་ཀྱི་ཕན་ཐོགས་ཡོད་རེད་དེ། ད་འདི་དཔེ་མི་སྲིད་ཀྱི་རེད། ང་རང་ཡིན་ནའི་ག་དུས་ཡིན་ནའི་རེ་བ་ཆེན་པོ་ཅིག་བརྒྱབ་ས་གྲྭ་ས་སེ་འབྲས་དགའ་གསུམ་ཡིན། སངས་རྒྱས་ཀྱི་བསྟན་པ་སྤྱི་གི་ཐོག་ནས་རེད་ད། སྒེར་གྱི་ཐོག་ནས་བསམ་བློ་དེ། ང་ཚོ་གོང་ས་མཆོག་གིས་ག་དུས་ཡིན་ནའི་བསྟན་པ་སྤྱི་སེམས་དང་གང་ཟག་སྒེར་སེམས་བྱས་ནས་གལ་ཆེན་པོ་ཅིག་གསུང་གི་རེད་བ། གང་ཟག་སྒེར་སེམས་ཀྱི་སྐད་ཆ་མ་ཡིན་པ་བྱས་བསྟན་པ་སྤྱི་སེམས་ཀྱི་ཐོག་ནས་ག་དུས་ཡིན་ནའི་རེ་བ་བརྒྱབ་གི་ཡོད། ད་བསྟན་པ་སྤྱི་སེམས་ཀྱི་ཐོག་ནས་རེ་བ་བརྒྱབ་པ་ནང་བཞིན་བྱས་ནས་གདན་ས་ཕྱོགས་ནས་ཧ་ལས་ཡ་དང་སྔ་མ་དང་མི་འདྲ་བ་གནང་གི་འདུག་བ། སྔ་མ་དང་མི་འདྲ་བ། ཆོས་ལུགས་ཀྱི་ཕ་གི་ཅིག་རིས་མེད་ཀྱི་ཕྱག་ལས་གནང་སྟངས་ཡིན་ནའི་འདྲ། ག་རེ་གི་ཐོག་ནས་ཡིན་ནའི་ད་སྔར་དང་མི་འདྲ་བ། ཡར་གྱི་འགྲོ་དང་འགྲོ་བཞིན་པ། ད་དུང་ཡིན་ནའི་དེ་འདྲ་ཅིག་མུ་མཐུད་ནས་གནང་རོགས་བྱེད་ཟེར་ཞུ་ཡིན། ཁྱེད་རྣམ་པ་གིས་དེ་འདྲ་ཅིག་གནང་འོང་དེ་གཞན་དག་ཚོ་ལ་རང་བཞིན་གྱིས་ཕན་ཡོང་གི་འདུག་ད་ཁ་ནས་མ་བཤད་ནའི་ཕན་གྱི་ཡོད་པ་ངས་མཐོང་གི་འདུག་ར། ང་ཡིན་ནའི་ད་ཇུས་གཏོགས་ཚ་པོ་འདྲ་རེད། མི་ག་ས་ག་ལ་ལྟ་བསྡད་ཁོ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ད་འདི་དངོས་གནས་དྲང་གནས་དེ་འདྲ་རེད། ཧ་ལས་ཡ་དེ་འདྲ། ད་ཁྱེད་རྣམ་པ་ཡིན་དེ་འདྲ་གནང་རོགས་བྱེད་ཞུ་ཡིན། འདི་གནང་རོགས་བྱེད་ཟེར་རེ་བ་ཞུ་དགོས་ཡ་ལ་རྒྱུ་མཚན་ཡོད་རེད། ག་རེ་གི་ཐོག་ནས་ཡིན་ནའི་ཆ་རྐྱེན་ཚང་མཁན་ད་སྤྱིར་བཏང་གི་ཐོག་ནས་ད་ཆ་རྐྱེན་ཚང་མེད་ཙང་ཡོང་གི་རེད་ཡོང་གི་རེད་ད། མཐུན་རྐྱེན་དང་འགལ་རྐྱེན་སུ་ལ་ཡིན་ནའི་ད་ང་ཚོ་འཁོར་བའི་གནས་ལ་སྐྱེས་ཕྱིན་ཆད་ནས་བཟུང་ནས་དཀའ་ངལ་དེ་འདྲ་ཡོང་གི་རེད། ཡིན་ན་ཡང་གཞན་ལ་ལྟོས་ན་ཆ་རྐྱེན་ཚང་ཤོས་དེ་ད་གྲྭ་ས་སེ་འབྲས་དགའ་གསུམ་རེད་བསྡད་དགོས་རེད། མི་དགོས་ན་མི་ཡོད་རེད། རྒྱུ་དགོས་ན་རྒྱུ་ཡོད་རེད། གོ་ལག་བསྡད་མཁན་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། ལས་སླ་པོ་ཡོད་མ་རེད་གཞན་པ་ལ། ཁ་ཤས་ལ་ནི་མི་ཡོད་རེད། རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། དཔེ་མི་སྲིད་ཉམ་ཐག་ཅན་བསྡད་སྡོད་རེད། ཁ་ཤས་ལ་ནི་རྒྱུ་ཡོད་རེད། མི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཁང་པ་ར་བཟོ་བསྡད་ཡ་རེད་མ་གཏོགས་རྒྱུ་ཡོད་ན། ཁ་ཤས་ནི་མི་ཡང་ཡོད་རེད། རྒྱུ་ཡང་ཡོད་རེད། མགོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ད། མགོ་མེད་རེད་ཟེར་ཏེ་མགོ་རྩ་ནས་མེད་པ་ད་མ་རེད། ཡིན་ནའི་ལས་ཀ་ལས་མཁན་གྱི་མགོ་དེ་ཡོད་མ་རེད། ལས་ཀ་ལས་མཁན་གྱི་མགོ་ཡོད་མ་རེད། ད་གཞན་པ་ཚོ་ལ་ལས་ཀ་ལས་མཁན་གྱི་མགོ་ཡོད་མེད་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་རེད། རི་བོ་དགེ་ལྡན་པའི་གི་ལས་ཀ་ལས་མཁན་མགོ་དེ་དངོས་གནས་དྲང་གནས་མང་ཚོགས་ཀྱི་ལམ་དང་མཐུན་པ་བྱས་ནས་ཡོང་བསྡད་ཀྱི་འདུག་ཨ། ནམ་རྒྱུན་ང་ཚོ་ལབ་སྲོལ་ལ་ཡོད་ཨ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་འདི་བདེ་ཆེན་གྱི་ཡོང་བསྡད་ཀྱི་འདུག་ཨ། གཞན་པ་ལ་དེ་འདྲ་ཡོད་མ་རེད། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡང་ཁྲི་ལ་བདག་པོ་ཡོད་རེད། ཁྲི་ལ་བདག་པོ་མེད་པ་མ་རེད་གཞན་པ་ལ། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡོད་ཁྲི་ལ་བདག་པོ་ཡོད་ཡོད་ཁ་རེད། འོ་ན། ད་ཁྲི་ལ་སྐྱེ་དགོས་ན་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་ཤི་ནས་སྐྱེ་བ་ལེན་དགོས་རེད། ཤི་ནས་སྐྱེ་བ་ལེན་ཡ་རེད་མ་གཏོགས་ཆགས་ཡ་ཡོད་མ་རེད་ད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ཧིན་དུ་གི་ཆོས་ལུགས་ཀྱི་ཟེར་གི་འདུག་ཨ། ཧིན་དུ་གི་ཆོས་ལུགས་ལ་གནའ་སྔ་མོ་ང་ཚོ་བྲམ་ཟེའི་ཆོས་ལུགས་ཟེར་གི་རེད་བ། བྲམ་ཟེ་ཆགས་དགོས་ན་སྐྱེ་དགོས་རེད་ད་ཟེར། ཆགས་ཡ་ཡོད་མ་རེད་ཟེར། ནང་པ་ཆགས་ཡ་ཡོད་རེད་བ། ཡེ་ཤུ་གི་ཆོས་ལུགས་པ་ཅིག་ནང་པ་བཟོ་ཆོག་ར། བྲམ་ཟེ་ཆགས་ཡ་ཡོད་མ་རེད། ཁོ་བྲམ་ཟེ་སྐྱེ་དགོས་ན་བྲམ་ཟེ་གི་རིགས་སུ་སྐྱེ་དགོས་རེད་བ། སྐྱེ་ཡ་རེད་མ་གཏོགས་འདི་ནང་བཞིན་ཆགས་སྡོད་རེད། ང་ཚོ་གཞན་དང་གཞན་འདི་ཚོ། ཁྲི་གི་བདག་པོ་དགོས་དགོས་ན་འདི་ལ་སྐྱེ་དགོས་རེད་ད། འདི་སྐྱེ་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ལ་དང་པོ། འདུག་ས་ནས་བཤད་དགོས་ན་ཨ་ལེ་དང་པོ་ཕ་གི་ན་སྐད་ཀྱི་ཨ་ལེ་དང་པོ་སོ་སོ་ལ་རང་དབང་ཡོད་མ་རེད། རང་དབང་ཡོད་དུས་དང་པོ་ན་ཕ་གི་ཤི་ཡ་དེ་སྒུག་དགོས་འདུག་སྔོན་ལ། སྔོན་ལ་ཕ་གི་མ་ཤི་ན་སོ་སོ་བ་སྐད་ཡ་ཟེར་ཡོང་མ་རེད། བྱས་ཙང་ད་དེ་འདྲ་འདྲ་པོ་དཀའ་ངལ་མང་པོ་ཡོད་རེད་ད། དེ་འདྲ་འདྲ་པོ་དཀའ་ངལ་ཡོད་རེད། དེ་འདྲ་པོ་དཀའ་ངལ་ཡོད་དེ་རེད། དེ་ག་ནང་བཞིན་བྱས་ནས་རེད་བ། ཆོས་བྱེད་ཁ་གཞན་པ་ཁ་ཤས་ལ་མི་ཡིན་ན་ཡང་། གྲྭ་ས་སེ་འབྲས་དགའ་གསུམ་ནང་བཞིན་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཧ་ལས་འདུག་ཨ། དངོས་གནས་དྲང་གནས་རེད་ད། དཔེར་ན་ང་དེ་འདྲ་འདི་འདྲ་འདུག་སེ་ཆགས་རུང་དེ་ད་ད་ལྟ་གཅིག་པོ་མ་རེད། ནམ་རྒྱུན་ནས་ག་དུས་ནས་ངས་འདི་འདྲ་ཚོར་སྣང་སླེབས་ཀྱི་ཡོད་ང་། ད་ད་ལྟ་དེ་རིང་གཅིག་པོ་གི་ཚོར་སྣང་ཡང་མ་རེད། ངོ་མ་ད་སྐབས་རེ་གོང་ས་མཆོག་གི་གསུང་ཆོས་རེ་ཞུས་ནས་ཕར་སེ་འབྲས་དགའ་གསུམ་ཚུགས་ནས་ཕར་མཉམ་དུ་ཅིག་ཆོས་རེ་ཞུ་འོང་དེ་དངོས་གནས་དྲང་གནས་ཕར་གནས་བརྟན་འདུལ་བ་འཛིན་པ། ང་ཡིན་ཁོ་ཡིན་ཟེར་མཁན། འཕགས་པའི་གནས་བརྟན་16་དངོས་གནས་ད་ད་ལྟ་གསེར་ལེབ་མེ་བྱས་ནས་ཕེབས་པའི་མེད་འགྲོ་བསམ་བསམ་འདྲ་པོ་ཞིག་རང་དབང་མེད་པར་སོ་སོ་ནས་དད་པའི་སྤུ་ལོང་གཡོ་དགོས་ཡ་དེ་འདྲ་ཡོང་གི་འདུག་དེ་ངས་འདི་ག་སེ་ངོ་བསྟོད་ཅིག་ཞུ་གི་མེད་ད། ང་རང་གཏིང་གི་སྐད་ཆ་ཡིན། ང་ངོ་བསྟོད་བྱེད་དགོས་ཡ་ཅིག་མེད་སུ་ཅིག་ལས། ང་རང་གཏིང་གི་སྐད་ཆ་ཡིན། དངོས་གནས་དྲང་གནས་དེ་འདྲ་དེ་འདྲ་འདུག་ཨ། གཞན་དག་ལ་ལས་སླ་བ་ཡོང་མ་རེད་ད། གཞན་དག་ལ་དག་སྣང་མང་པོ་དགོས་མཁོ་ཆགས་ཀྱི་རེད། འདྲ་མི་འདྲ་ཡོད་རེད། ཚང་མ་གནས་བརྟན་འདུལ་བ་འཛིན་པ་མ་རེད་བ། མགོ་ལ་རལ་པ་གཡས་མཁན་ཡང་ཡོད་རེད། རྒྱབ་ལོགས་འདྲ་མི་འདྲ་ཁྲིད་མཁན་ཡང་ཡོད་རེད། ལས་སླ་པོ་ཡོད་མ་རེད། དག་སྣང་སྒོམ་ཡས་ཁོ་རང་ལ་དཀའ་ལས་ཡོད་རེད། ད་སོ་སོ་སྐྱེ་བོ་སོ་སོ་ཡིད་ལ་ནི་སྐྱོན་མ་གཏོགས་ཡོན་ཏན་མཐོང་མ་རེད་བ། བྱས་ཙང་དེ་འདྲ་དེ་འདྲ་རེད། དེ་ག་ནང་བཞིན་བྱས་ནས་མི་ཡིན་ནའི་མི་བདག་པོ་བྱ་བའི་ལ་ལས་གྲྭ་ས་སེ་འབྲས་དགའ་གསུམ་ཅིག་ཡོང་མ་རེད། ག་རེ་གི་ཐོག་ནས་ནས་དཀའ་ངལ་འཕྲད་ཀྱི་རེད། མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཆུང་ས་ནས་བཤད་ན་བསྡད་ས་ཁང་པ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། འཛིན་གྲྭ་དེ་ནས་འགྲོ་ཡ་རེད། སོ་སོ་སློབ་གྲྭ་ནང་བཞིན་བྱས་ནས། འདིར་མ་གཏོགས་བསྡད་ཡ་རག་གི་མ་རེད། བསྡད་ཡ་ལ་ཨ་ལེ་ཙམ་ཁང་པ་ཁོ་རང་ཡོད་མ་རེད་མ་གི་ལ། ལས་སླ་པོ་ཡོང་མ་རེད། བྱས་ཙང་དེ་འོང་དུས་ཙམ་པ་ལ་གང་གི་ཐོག་ནས་བསམ་བློ་བཏང་ནས་ཆ་རྐྱེན་འཛོམས་ཤོས་འདི་གྲྭ་ས་སེ་འབྲས་དགའ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པའི་འགན་གནང་ཡང་གནང་གི་ཡོད་རེད། གོང་ས་མཆོག་གི་ཐུགས་གཏད་ཀྱི་ཡོད་རེད། གཏད་པ་ནང་བཞིན་ཁྱེད་རང་རྣམ་པས་གཟིགས་གཟིགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་ད་ངས་སྙིང་ཐག་པ་གི་སྐད་ཆ་ཡིན། འདི་གནང་དགོས་ཀྱི་འདུག་མཛད་མཛད་དགོས་འདུག་ཟེར་ད། དེ་ནས་ད་ཁྱེད་རང་རྣམ་པ་གིས་ད་དཔེར་ན་ང་ཚོ་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་ཀྱི་སྣེ་ཁྲིད་པ་རེད་ལབ་ཀ་བྱས་ན་གནང་འགྲོ་གི་མ་རེད་བ། འདི་སྐད་ཆ་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས་བསྟན་པ་སྤྱི་ཚོགས་ཀྱི་ཐོག་ནས་དགོངས་པ་བཞེས། བསྟན་པའི་སྣེ་ཅིག་ཁྲིད་ད། ད་འདི་གི་ཐུགས་རྗེ་གི་གྲིབ་བསིལ་དུ་ད་ང་ཚོ་ཡང་ཅིག་ཡོད་རེད་བ་ད། ཁྱེད་རྣམས་ཀྱིས་ག་རེ་ཡིན་ནའི་ལམ་ཁ་ཅིག་བསྟན་བཞག་འོང་དེ་འདི་གི་རྗེས་ལ་ང་ཚོ་ཡང་ད་ཁ་ནས་ག་རེ་བཤད་ནའི་མ་བཤད་ག་ལེ་ག་ལེ་ཡིན་ནའི་ཡོང་གི་རེད་བ། གཉིད་མ་སད་གཉིད་ཁུག་ནས་ཕར་ལྷག་བསྡད་མཁན་ཡིན་ན་ད་ཅིག་ཡར་ལངས་རོགས་བྱས་སི་ཀུ་ཤི་ཀུ་ཤི་སི་ཕར་གཉིད་འདྲ་ཡར་དཀྲོགས་ནས་ད་ག་ལེ་ག་ལེ་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་ཚོས། ད་འདི་དངོས་གནས་ཅིག་ང་རང་གི་སེམས་ཚོར་ངོ་མ་ཡིན། འོ་ད་འདིའི་ཐོག་ནས་འདི་འདྲ་ཞིག་ཡིན། ཨ་ནི་ང་རང་སྒེར་གྱི་ཐོག་ལ་བསམ་བློ་བཏང་ན་ནི་དངོས་གནས་རིས་སུ་མ་ཆད་པའི་ཆོས་ལ་ཡིད་ཆེས་སྙིང་ནས་ཡོད། སྔ་མ་ཆུང་དུས་སྐབས་དེ་འདྲ་མིན། རིས་སུ་མ་ཆད་པའི་བླ་མ་ཡང་བསྟེན། ཡུལ་དགེ་ལྡན་པ་ལ་ཡང་མང་པོ་བསྟེན་ཡོད། འགྲོ་མགོན་བཀའ་བརྒྱུད་པའི་ཐོག་ནས་ཡང་བསྟེན་ཡོད་བསྟེན་ཡོད། འབྲི་གུང་དགོངས་གཅིག་ལ་སོགས་པ་ལ་དཔེ་ཆ་ཡང་སློབ་སྦྱོང་ཡང་བྱས་ཡོད། བླ་མ་ལ་ཡང་དད་པ་ཡོད། ས་དགེ་བཀའ་རྙིང་ཚང་མ་བསྟེན། ད་འདི་བྱས་ཡོད། ཡིད་ཆེས་ཡོད། ད་དམིགས་བསལ་གྱི་ད་ཉམས་ལེན་ཟེར་འོང་དུས་ཡོད་ཚད་ཚང་མ་ཉམས་ལེན་བྱས་ཞེས་མེད་རོགས། ད་ཉམས་ལེན་སོ་སོ་གི་ནང་ནས་ད་ང་ཚོ་ཅིག་དཔེ་ཆ་ཤེས་ན་ཡོད་བ། ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླང་བར་གྱིས་ཟེར་ནས། ད་ངང་པས་ཆུ་ལས་འོ་མ་ལེན་པའི་དཔེ་ནང་བཞིན་བྱས་ནས་ད་སོ་སོ་ཉམས་ལེན་བྱས་སོ་སོ་བྱས་རེད། བསྟན་པ་སྤྱིའི་ཐོག་ནས་ག་རེ་ཡིན་ནའི་དགོས་ཀྱི་འདུག་བ། ད་སོ་སོ་ཡིན་ནའི་བསམ་བློ་བཏང་སྟངས་དེ་འདྲ་ཡིན། ཁྱད་པར་དུ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་ཡང་སོ་སོ་དད་པ་དང་ཡིད་ཆེས་སྙིང་ཐག་པ་ནས་ཡོད་པ་ནང་བཞིན་ནས་དམིགས་བསལ་གྱི་མཇལ་ཐུབ་ཡ་ཟེར་གལ་མི་འདུག་སྟེ། ཡིན་ན་ཡང་ད་གོང་ས་མཆོག་ནས་ཁོང་དང་ཁོང་གི་ཆོས་བརྒྱུད་དང་འབྲེལ་བའི་གི་བཀའ་ཆོས་མང་པོ་ཅིག་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་མདོ་སྔགས་ཀྱི་ཆོས་ཚན་མང་པོ་ཅིག་ཞུས་ཡོད་རེད། འདིའི་ནང་ནས་ཀྱང་ད་གྲངས་དཔེ་མང་པོ་ཞུ་ས་དེ་ད་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པ་གཉིས་རེད། ད་ཐེངས་མ་མང་པོ་ཞུས་རེད། འདི་གཉིས་ཀྱི་ཐོག་ནས་དེ་ང་རང་གི་ངོས་ནས་ཡིན་ན་ཡང་ད་ང་རང་ཕ་ཡུལ་འབྲུག་པ་ཆགས་བསྡད་ཡོད་རེད། ཨ་ནི་འབྲུག་ལ་སོགས་པ་སོ་སོ་དང་འབྲེལ་ཡོད་དེ་ཚོ་ལ་ཆོས་འབྲེལ་ཅིག་བྱས་ནས་ཡང་ལམ་གཙོ་རྣམ་གསུམ་དེ་སྟབས་བདེ་ཤོས་འདྲ་པོ་བྱེད་ཀྱི་ཡོད། ཁོ་ཉུང་ཉུང་གནས་ཁང་ཚང་མ་ཚང་བསྡད་མཁན། ད་སོ་སོ་གི་ངོས་ནས་ད་གསུང་རྒྱ་ཆེན་པོ་ཅིག་ཁོང་གི་གསུང་ད་ལྟ་བའི་ལེགས་བཤད་ལྔ་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པའི་གི་ཆོས་ཚུལ་ཟབ་མོ་འདི་ཚོ་ལ་མ་ཐུབ་ན་ཡང་། ད་ལྟ་བའི་ལེགས་ག་རེ་གོ་ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དང་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་པོ་དང་གསུང་གི་ཆ་ཤས་འདི་ཚོ་གི་ཐོག་ནས་ཡང་སོ་སོ་གི་ཐོག་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་གི་ཡིན་ཟེར། འཆད་ཉན་གྱི་ཐོག་ནས་ཁོང་གི་གསུང་གི་གསང་བ་ལ་ཞབས་ཕྱི་ཞུ་གི་ཡིན་ཟེར། ད་འདི་ཚོ་ཡང་ད་ཨ་ནི་ཅིག་དེ་འདྲ་ཞིག་ཞུ་སྙིང་འདོད་སོང་རེད་བ། ད་མདོ་དོན་ཡང་ནི་ད་དེ་འདྲ་གི་ཐོག་ནས་དངོས་གནས་དེ་ནས་ད་བདག་གིས་གོང་དུ་ཞུ་བ་དེ་ང་རང་སེམས་ཚོར་རང་ཡིན། ང་རང་གི་མྱོང་ཚོར་སེམས་ཚོར་ཡིན་པ་སོང་ཙང་སེམས་ཚོར་དེ་ཚད་མ་མ་རེད། ད་ཚད་མ་མ་ཡིན་ནི་དཀའ་ངལ་སེལ་གི་རེད་དེ་གང་ལྟར་ཀྱང་ད་དེ་འདྲ་ཞིག་ཡིན་ཟེར་ཞུ་ཡ་ཡིན། ད་གང་